རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2150བོད་ཟླ་དྲུག་པའི་ཚེས་22དང་། ཕྱི་ལོ་2023ཕྱི་ཟླ་8པའི་ཚེས་8རེས་གཟའ་མིག་དམར་ཉིན་གྱི་ཨ་རི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་འཇམ་དབྱངས་རྒྱ་མཚོ་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་སློང་བློ་བཟང་བསྟན་པ་ལགས་འདས་གྲོངས་སུ་ཕྱིན་ཡོད་པ་དང་། བོད་ཀྱི་ཆབ་སྲིད་བཙོན་པ་རྩོམ་པ་པོ་བནྡེ་ལྷ་ལྡན་ལགས་བཙོན་གྲོལ་ཐོབ་ཡོད་པ་རེད། དེ་ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་སློང་བློ་བཟང་བསྟན་པ་ལགས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་རྗེས། བཙོན་ཁང་ནང་ཁོང་གི་གཟུགས་པོ་ནད་གཅོང་ཅན་དུ་གྱུར་ཟིན་པས། བཙོན་གྲོལ་ཐོབ་རྗེས་བོད་ཀྱི་རྒྱལ་ས་ལྷ་སར་གནས་སྡོད་ཀྱིས་སྨན་བཅོས་བྱེད་བཞིན་བཞུགས། ཁོང་ལ་ཕོ་བའི་ནད་གཞི་ཡོད་པ་དང་། ལོ་ངོ་བཞི་ཙམ་གྱི་གོང་ལ་ནད་གཞི་ཇེ་སྡུག་ཏུ་ཕྱིན་ཏེ་གཤག་བཅོས་བྱས་ཀྱང་ཕན་འབྲས་མ་བྱུང་སྟབས། ཉེ་ལམ་བོད་ཟླ་དྲུག་པའི་ཚེས་17ཉིན་གྱི་ཞོགས་པར་བོད་ཀྱི་རྒྱལ་ས་ལྷ་སར་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། བོད་ཀྱི་ཆབ་སྲིད་བཙོན་ཟུར་དགེ་སློང་བློ་བཟང་བསྟན་པ་ཁོང་ནི་ཕྱི་ལོ་1972ལོར་ད་ལྟའི་བོད་རང་སྐྱོང་ལྗོངས་ཟེར་བའི་ཁོངས་ཁང་དམར་རྫོང་གནས་རྙིང་ཤང་ཆུ་གྲོང་ཚོར་འཁྲུངས། ཁོང་གི་པཱ་ལགས་ཀྱི་མཚན་ལ་ལྷག་པ་ཞུ་བ་དང་། བཙོན་ཟུར་ཁོང་གི་སྐྱ་མིང་དུ་ཉི་མཚམས་ཞེས་སུ་འབོད། ཆུང་དུས་ཤང་གྲོང་གི་སློབ་ཆུང་དང་། དེ་ནས་ཁང་དམར་རྫོང་གི་སློབ་འབྲིང་དུ་བསྐྱོད་དེ་སློབ་སྦྱོང་གནང་བཞིན་པའི་མུར། ཕྱི་ལོ་1987ལོར་རྒྱལ་རྩེ་གནས་རྙིང་དགོན་པར་སྒྲིག་ཞུགས་གནང་ནས་འདོན་ཆོས་སྤྱོད་དང་གཞུང་ཆེན་མཚན་ཉིད་སོགས་ལ་ཐོས་བསམ་གནང་། དེ་རྗེས་ཆབ་སྲིད་ཀྱི་ལས་འགུལ་ནང་མཉམ་ཞུགས་བྱས་པའི་རྐྱེན་གྱིས་ཕྱི་ལོ་1996བོད་ཟླ་དགུ་པའི་གནམ་གང་ཉིན་རྒྱ་ནག་གཞུང་གིས་འཛིན་བཟུང་གིས་མི་ལོ་ལྔའི་རིང་གྲྭ་བཞི་བཙོན་ཁང་དུ་བཙོན་འཇུག་བྱས་ཏེ། མཐར་ཕྱི་ལོ་2001ལོའི་བོད་ཟླ་དགུ་པའི་གནམ་གང་ཉིན་བཙོན་གྲོལ་ཐོབ་ཡོད་པ་རེད། གཞན་ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་རྩོམ་པ་པོ་བནྡེ་ལྷ་ལྡན་ལགས་ཁྲིན་ཏུའུ་མེན་ཡང་བཙོན་ཁང་དུ་མི་ལོ་བཞིའི་བཙོན་འཇུག་དུས་ཡུན་ཚང་ནས། ཉེ་ལམ་ཕྱི་ཟླ་8པའི་ཚེས་ཤར་དུ་བཙོན་གྲོལ་ཐོབ་སྟེ་ཕ་ཡུལ་དུ་འབྱོར་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། ད་ལྟའི་ཆར་བནྡེ་ལྷ་ལྡན་ཁོང་གི་གཟུགས་པོའི་གནས་སྟངས་སོགས་ཞིབ་ཕྲའི་གནས་ཚུལ་ཁ་གསལ་མེད་པ་གསར་ལམ་ཁག་ཅིག་ནང་ཐོན་ཡོད་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་གྲགས་ཆེ་བའི་རྩིག་གྱང་London Brick Lane་ཞེས་པའི་ཐོག་ཏུ། རྒྱ་ནག་དམར་པོའི་བསྒྲགས་གཏམ་མཚོན་པའི་ཡིག་རིགས་བྲིས་ཡོད་པར། ས་གནས་དེ་གར་གནས་སྡོད་བོད་པའི་ལས་འགུལ་པ་མང་པོས་ངོ་རྒོལ་བྱས་ཡོད་པ་རེད། དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་གྱི་Brick Lane་གཞུང་ལམ་གྱི་གྱང་ངོས་ཀྱི་ཐོག་ཏུ། རྒྱ་ནག་དམར་པོའི་གཞུང་གི་ལྟ་གྲུབ་དང་སྲིད་འཛིན་ཞི་ཅིན་ཕིང་གིས་ཡོངས་གྲགས་སུ་བེད་སྤྱོད་བྱེད་བཞིན་པའི་ཆབ་སྲིད་ཀྱི་འབོད་ཚིག་རྒྱ་ཡིག་ཐོག་མངོན་གསལ་དོད་པོས་བྲིས་པ་མཐོང་རྒྱུ་ཡོད་པ་དེར། སྤྱི་ཚོགས་དྲ་རྒྱའི་ཐོག་ཏུ་གནས་ཚུལ་དེར་གླེང་གཞི་ཆེན་པོ་ཞིག་ཏུ་གྱུར་ཡོད། གནས་ཚུལ་དེ་དང་འབྲེལ་བའི་སྐོར་རྒྱ་རིགས་ཁག་ཅིག་གིས་དེ་ནི་སྨྲ་བརྗོད་རང་དབང་ཡིན་ལུགས་བརྗོད་ཡོད་ན་ཡང་། དབྱིན་ཡུལ་ནང་ཡོད་པའི་བོད་དོན་ལས་འགུལ་བ་ཁག་གིས་Brick Lane་གཞུང་ལམ་གྱི་གྱང་ངོས་ཐོག་ཏུ་རྒྱ་ཡིག་ནང་བྲིས་པའི་ཡི་གེ་དེ་དག་བསུབས་ནས། དེའི་ཐོག་ཏུ་བོད་རང་བཙན་ཡིན། རྒྱ་ནག་གཞུང་གིས་བོད་མིའི་རིགས་རྫས་DNAརྐུ་འཁྱེར་མཚམས་འཇོག་དགོས་སོགས་འབོད་ཚིག་བྲིས་ཡོད་པ་མ་ཟད། ད་ལྟའི་ཆར་Brick Lane་གཞུང་ལམ་གྱི་གྱང་ངོས་དེ་རྒྱ་ནག་དམར་པོའི་སྲིད་གཞུང་ལ་སྐྱོན་བརྗོད་བྱེད་ཡུལ་གྱི་གནས་ཤིག་ཏུ་གྱུར་ཡོད་པ་རེད། བཀའ་ཟུར་ཀིརྟི་རིན་པོ་ཆེའི་འཁྲུངས་སྐར་དང་སྟབས་བསྟུན་ནས་ཀིརྟི་སྐུ་ཕྲེང་11གི་འཁྲུངས་གཞིས་ཀྱི་ངག་རྒྱུན་ལོ་རྒྱུས་གཡས་འཁྱིལ་དུང་གི་སྒྲ་དབྱངས་ཞེས་པའི་པོད་ཕྲེང་གཉིས་ཅན་གྱི་རྣམ་ཐར་ཞིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུ་འབྱེད་གནང་ཡོད་པ་རེད། སྐབས་དེའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། འདས་པའི་བོད་ཀྱི་ལོ་རྒྱུས་ལ་བལྟས་ན། བོད་ཆོལ་ཁ་གསུམ་ཡོངས་རྫོགས་གཅིག་གྱུར་ཡིན་པ་དང་། མདོ་ཁམས་ཞེས་པའི་མིང་གི་ནང་དོན་ཇི་ལྟར་བཏགས་ཡོད་པ་སོགས་དེབ་འདི་ནང་འཁོད་ཡོད་པ་མ་ཟད། དཔེ་དེབ་འདིས་བོད་ཀྱི་གནད་དོན་ངོ་སྤྲོད་གནང་ཡག་གི་ཆེད་དུ་ཕན་ཐོགས་ཆེན་པོ་ཡོད་པ་སོགས་ཀྱི་སྐོར་ལ་གསུངས་གནང་ཡོད་པ་རེད། དེ་བཞིན་དཔེ་དེབ་འདིའི་ནང་བླ་མ་སོ་སོའི་ལོ་རྒྱུས་ཙམ་མིན་པར། བོད་སྤྱིའི་ལོ་རྒྱུས་དང་། བླ་མའི་འཁྲུངས་ཡུལ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་ལོ་རྒྱུས། ཆོས་ལུགས་ཀྱི་ལོ་རྒྱུས། སྤྱི་ཚོགས་ཀྱི་གནས་སྟངས། སྐབས་དེའི་བོད་མི་སོ་སོའི་འཚོ་བའི་གནས་སྟངས། དེ་བཞིན་དཔལ་འབྱོར་གྱི་གནས་སྟངས་སོགས་འཁོད་ཡོད་པ་མ་ཟད། ལྷག་པར་དུ་མདོ་སྨད་ལྷོ་བྱང་ཁུལ་གྱི་ལོ་ངོ་600ལྷག་གི་རིང་གི་ལོ་རྒྱུས་དཔྱད་གཞིའི་རྒྱུ་ཆ་ཧ་ཅང་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་པ་དང་། རྩོམ་སྒྲིག་གི་འགན་འཁུར་གཙོ་བོ་དེ་ཡང་བོད་ནས་གནང་བ་ཞིག་ཡིན་པ། རྩོམ་པ་པོ་ལས་ཐོག་སེང་གེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ཨ་རིའི་གློག་བརྙན་འཁྲབ་ཁྲིད་པ་གྷི་རེ་ཊ་གྷར་ཝིག་གིས་འཁྲབ་ཁྲིད་བྱས་པའི་གློག་བརྙན་བྷར་བྷི་ཞེས་པ་དེ་རྒྱལ་སྤྱིའི་ཁྱོན་ཡོངས་སུ་བུད་མེད་ཅིག་གིས་འཁྲབ་ཁྲིད་བྱས་པའི་གློག་བརྙན་གྱི་ཡོང་འབབ་མཐོ་ཤོས་དེ་ཆགས་ཡོད་པ་རེད། ཨ་རིའི་གློག་བརྙན་འཁྲབ་ཁྲིད་པ་དང་འཁྲབ་སྟོན་པ་གྷི་རེ་ཊ་གྷར་ཝིག་གིས་འཁྲབ་ཁྲིད་བྱས་པའི་གློག་བརྙན་བྷར་བྷི་ཞེས་པ་དེ་བཞིན་རྒྱལ་སྤྱིའི་གློག་བརྙན་ཁྲོམ་རའི་ནང་བསྟན་འགོ་བཙུགས་ཏེ་ཉིན་གྲངས་17ནང་ཡོང་འབབ་ཨ་སྒོར་ཐེར་འབུམ་གཅིག་བརྒལ་ཏེ། རྒྱལ་སྤྱིའི་ཁྱོན་ཡོངས་སུ་གློག་བརྙན་གྱི་བྱུང་རབས་ལོ་རྒྱུས་ནང་བུད་མེད་ཅིག་གིས་འཁྲབ་ཁྲིད་བྱས་པའི་གློག་བརྙན་གྱི་ཡོང་འབབ་མཐོ་ཤོས་དེ་ཆགས་ཡོད་པ་རེད། དེ་ཡང་མར་གྷ་རེཊ་རོ་བྷི་དང་ར་ཡན་གྷོ་སི་ལིང་གཉིས་ཀྱིས་འཁྲབ་པའི་གློག་བརྙན་འདི་ཡིས་ཨ་རིའི་ནང་ཨ་སྒོར་ས་ཡ་459དང་། རྒྱལ་སྤྱིའི་གློག་བརྙན་ཁྲོམ་རའི་ནང་ཨ་སྒོར་ས་ཡ་572ཀྱི་ཡོང་འབབ་བསགས་ཐུབ་པ་བྱུང་ཡོད་འདུག་ལ། ཇེཕ་གོལ་སི་ཊིན་གྱིས་འགྲེལ་བརྗོད་བྱས་པ་ལྟར་ན། ཏོག་དབྱིབས་ནད་དུག་ཁྱབ་གདལ་རྗེས་གློག་བརྙན་གྱི་དར་སྲོལ་ཉམས་བཞིན་པའི་གནས་སྐབས་འདིར། གྷི་རེ་ཊ་གྷར་ཝིག་གིས་འཁྲབ་ཁྲིད་གནང་བའི་བྷར་བྷི་ཞེས་པའི་གློག་བརྙན་འདིས་གློག་བརྙན་གྱི་དར་སྲོལ་སླར་གསོ་བྱས་ཡོད་པ། གློག་བརྙན་ཁང་དེ་དག་གི་མདུན་དུ་མི་ཚོགས་བང་རིམ་མུ་མཐུད་དུ་སྒྲིག་བཞིན་ཡོད་པ་དེ་མཚོན་ཐུབ་ཀྱི་ཡོད་པ་གསུངས་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གོ་སྒྲིག་གནང་བའི་སྤྱི་འཐུས་ལྷན་ཚོགས་ཀྱི་ཐབས་ཇུས་དང་བོད་དོན་ཞུ་སྐུལ་གྱི་ལས་དོན་བྱེད་ཕྱོགས་ཚོགས་འདུ་ཞིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་ཤོ་ཀ་གཙོད་མགྲོན་ཁང་དུ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་འདི་ཚེས་7ནས་འགོ་འཛུགས་གནང་བའི་ཐབས་ཇུས་ཚོགས་འདུའི་ཐོག་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཙོས་པའི་གྲོས་ཚོགས་འཐུས་མི་རྣམས་དང་། ལྷན་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྦྲེལ་པོས་གཙོས་པའི་སྤྱི་འཐུས་གཞན་རྣམ་པ་ཕན་ཚུན་བསམ་ཚུལ་བརྗེ་རེས་ཀྱི་ལས་རིམ་ནང་། རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་དང་འབྲེལ་ཏེ་བོད་དོན་སྐོར་དང་། རྒྱ་ནག་གི་ཆབ་སྲིད་འགྱུར་འགྲོས་ཀྱིས་རྒྱལ་སྤྱིའི་ནང་ཆབ་སྲིད་ཀྱི་གནས་བབ། རྒྱལ་སྤྱིའི་ནང་རྒྱ་ནག་ཐོག་ལ་སྲིད་བྱུས་འཛིན་ཕྱོགས། དེ་བཞིན་རྒྱ་གར་གྱིས་བོད་ཐོག་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་ཅེས་པ་སོགས་བརྗོད་གཞི་སྣ་ཚོགས་ཤིག་གི་ཐོག་ལ་གསུང་བཤད་དང་དྲི་བ་དྲིས་ལན་གནང་ཡོད་པ་སོགས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་ཞུས་གྲུབ་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།